བདུན་ཕྲག་འདིའི་རེས་གཟའ་ཕུར་བུ་ནས་ཉིན་གྲངས་གསུམ་གྱི་རིང་བཞུགས་སྒར་གངས་སྐྱིད་ཚོགས་ཁང་གསར་པའི་ནང་དུ་བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་59པའི་དགོངས་དོན་འོག་ཚོགས་དྲུང་ལས་ཁུངས་ཀྱི་འགན་བཞེས་ཐོག་སྐོང་ཚོགས་གནང་བའི་དམིགས་བསལ་ཚོགས་ཆེན་ཐེངས་གསུམ་པ་དེ་དེ་རིང་དངོས་སུ་མཇུག་སྒྲིལ་དང་སྦྲགས། ྋགོང་ས་ྋསྐྱབས་མགོན་སྐུ་ཕྲེང་14པ་ཆེན་པོ་མཆོག་བོད་མི་རྩམ་ཟན་ཡོངས་ཀྱི་འདི་ཕྱི་གཉིས་ཀྱི་མགོན་སྐྱབས་དཔུང་གཉེན་དམ་པར་མུ་མཐུད་བཞུགས་གནང་ཡོང་བ་དང་། ཇི་སྲིད་བོད་ཁ་བ་གངས་ཅན་གྱི་འགྲོ་བ་ནམ་གནས་ཀྱི་བར་དུ་རྒྱལ་དབང་སྐུ་ཕྲེང་རིམ་བྱོན་རྣམས་བོད་གངས་ཅན་གྱི་བསྟན་དང་འགྲོ་བའི་དོན་དུ་ངེས་ཕེབས་ཡོང་བའི་གསོལ་བ་ཕུར་ཚུགས་སུ་འདེབས་རྒྱུ་སོགས་ཀྱི་གྲོས་ཆོད་ཁག་ཅིག་གཏན་འབེབས་གནང་སོང་། སྤྱི་ནོར་༧གོང་ས་༧སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་མཆོག་ཞབས་པད་བསྐལ་པ་བརྒྱ་ཕྲག་བར་བོད་མི་རྩམ་ཟན་ཡོངས་ཀྱི་འདི་ཕྱི་གཉིས་ཀྱི་མགོན་སྐྱབས་དཔུང་གཉེན་དམ་པར་མུ་མཐུད་བཞུགས་གནང་ཡོང་བའི་གསོལ་བ་ཕུར་ཚུགས་སུ་འདེབས་རྒྱུ་ཡིན། ཐེངས་འདིའི་དམིགས་བསལ་ཚོགས་ཆེན་གྱི་བརྗོད་གཞི་གཙོ་བོ་དེ་ནི་བོད་མིའི་སྒྲིག་འཛུགས་ཀྱི་ལོ་50འི་འཆར་གཞི་དང་རྒྱལ་དབང་སྐུ་ཕྲེང་ན་རིམ་དང་བོད་མི་མང་དབར་གྱི་འབྲེལ་ལམ་ཞེས་ཆགས་ཀྱི་ཡོད་པ་ལྟར། ཚོགས་དུས་རིང་ལ་ཚོགས་བཅར་བ་རྣམ་པ་ཚོགས་ཆུང་10རུ་ཆ་བགོས་གནང་སྟེ་བརྗོད་གཞི་གཉིས་པོའི་ཐོག་ས་གནས་མི་མང་གི་དགོངས་འཆར་བསྡུ་རུབ་བྱུང་བ་ཁག་སྙན་སྒྲོན་དང་། དགོངས་ཚུལ་གསར་པ་གང་ཡོད་རྣམས་སྤུངས་ཏེ་གྲོས་བསྡུར་སྦྱང་བཤད་གནང་པའི་མཐར། དེ་རིང་ཚོགས་དུས་ཉིན་མཐའ་མའི་ཐོག་རྒྱལ་དབང་སྐུ་ཕྲེང་ན་རིམ་དང་བོད་མི་མང་དབར་གྱི་འབྲེལ་ལམ་དང་འབྲེལ་ཚོགས་བཅར་བ་རྣམ་པས་མགྲིན་དབྱངས་གཅིག་གྱུར་གྱི་སྒོ་ནས། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་ྋགོང་ས་ྋསྐྱབས་མགོན་སྐུ་ཕྲེང་14པ་ཆེན་པོ་མཆོག་ཞབས་པད་བསྐལ་པ་བརྒྱ་ཕྲག་གི་བར་དུ་བོད་མི་རྩམ་ཟན་ཡོངས་ཀྱི་འདི་ཕྱི་གཉིས་ཀྱི་མགོན་སྐྱབས་དཔུང་གཉེན་དམ་པ་ལ་མུ་མཐུད་བཞུགས་གནང་ཡོང་བའི་གསོལ་འདེབས་ཕུར་ཚུགས་སུ་འདེབས་རྒྱུ་དང་། ཇི་སྲིད་བོད་ཁ་བ་གངས་ཅན་གྱི་འགྲོ་བ་ནམ་གནས་ཀྱི་བར་དུ་རྒྱལ་བའི་སྐུ་ཕྲེང་རིམ་བྱོན་རྣམས་བོད་གངས་ཅན་པའི་བསྟན་དང་འགྲོ་བའི་དོན་དུ་ཕེབས་ཡོང་བའི་གསོལ་བ་ཕུར་ཚུགས་སུ་འདེབས་རྒྱུ། རྒྱལ་བའི་ཡང་སྲིད་ངོས་འཛིན་གནང་རྒྱུའི་འགན་དབང་ཆ་ཚང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་སྐུ་ཉིད་དང་། ༧གོང་ས་ཏཱ་ལའི་བླ་མའི་བླ་བྲང་དགའ་ལྡན་ཕོ་བྲང་ཡིད་ཆེས་དགེ་རྩའི་དབང་ལྡན་འགན་འཛིན་ཁོ་ན་ལ་ཡོད་པ་ལས། གཞན་རྒྱལ་ཁབ་དང་གཞུང་། སྒྲིག་འཛུགས། མི་སྒེར་བཅས་སུ་ལ་ཡང་མེད། དེ་བཞིན་རྒྱ་ནག་གཞུང་གིས་དེ་སྔོན་བོད་བརྒྱུད་ནང་བསྟན་གྱི་སྤྲུལ་སྐུ་ངོས་འཛིན་བྱས་པ་སྤྱི་དང་། ལྷག་པར་དུ་ཕྱི་ལོ་2007གྱི་ལོ་ལ་གཏན་འབེབས་གནང་བའི་བླ་སྤྲུལ་ཡང་སྲིད་ངོས་འཛིན་བྱེད་ཕྱོགས་ཀྱི་བཙན་བཀའ་ཨང་ལྔ་པའི་བརྒྱུད། རྒྱལ་བའི་ཡང་སྲིད་ངོས་འཛིན་བྱེད་ཕྱོགས་ཀྱི་ཐད་ལ་ཇུས་ངན་བཏོན་དང་འདོན་བཞིན་པ་དེར་དགག་པ་མཐའ་གཅིག་ཏུ་བྱ་རྒྱུ་ཞེས་གྲོས་ཆོད་ནང་གསལ་གཞི་ཅན་ཞིག་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་གནང་ཡོད། ད་ལྟ་དེ་གང་གསལ་བ་འདི་གས་འདི་ཚོགས་བཅར་བ་ཚང་མས་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། མ་ཟད་ཚོགས་ཆེན་གྱི་གྲོས་གཞི་50འི་འཆར་གཞི་དང་འབྲེལ་ཚོགས་ཆུང་སོ་སོའི་རྒྱབ་གཉེར་ཁག་དང་རྒྱ་ཆེ་མང་ཚོགས་ཀྱི་དགོངས་འཆར་ཡིག་ཐོག་ཏུ་གང་ཡོད་པ་རྣམས་བཀའ་སྤྱི་གཉིས་ནས་བཀའ་བསྡུར་དཔྱད་ཞིབ་གནང་སྟེ་ལག་བསྟར་གནང་རྒྱུ་ཡིན་ཞེས་སྤྱི་མོས་ཀྱི་ཐོག་ནས་གྲོས་ཆོད་གཏན་འབེབས་གནང་ཡོད། ང་ཚོ་ལོ་ལྔའི་ནང་རྩ་དོན་གཅིག་ག་རེ་ཟེར་དགོས་རེད། རྩ་དོན་འགྲུབ་པ་ཡིན་ན་ཁོ་གཅིག་རེད། དེ་མེད་ན་ད་མང་མཐའ་དེ་50རུ་འགོར་བ་ཡིན་ན། ཆོས་དང་རིག་གཞུང་སྐད་ཡིག་སྲུང་སྐྱོབ་ག་འདྲས་བྱེད་ཀྱི་ཡིན། ཨ་ནི་གཞིས་ཆགས་སོ་སོ་སྲ་བརྟན་ག་འདྲས་གནས་ཐབས་བྱེད་ཀྱི་ཡིན། གཅིག་དཔེར་ན། དེང་སང་ད་ཅིག་ཞིང་པ་ཚོ་ལ་འཕྲུལ་འཁོར་ད་དེང་དུས་ཀྱི་འཕྲུལ་འཁོར་ཡོ་བྱད་མཁོ་སྒྲུབ་བྱེད་དགོས་ཀྱི་ཡོད་པ། ཨ་ནི་ཅིག་ག་རེ་ཟེར་དགོས་རེད། ང་རང་ཚོ་བོད་པའི་གི་ཚོང་པ་འདི་གའི་གི་ཅིག་བོད་པ་རང་གི་ཅ་ལག་བཟོས་ནས་ཨ་ནི་བོད་པ་རང་གི་གཞིས་ཆགས་ཡོད་ས་ནང་ལ་བཟོ་གྲྭ་བཙུགས་དགོས་ཀྱི་ཡོད་པ། དེ་ནང་བཞིན་བྱས་ནས་ད་སློབ་གྲྭ་འདྲ་བོ་བྱས་ན་དཔེར་ན་སློབ་གྲྭ་ཅིག་ཤེས་ཡོན་སྲིད་བྱུས་དགོངས་དོན་གྱི་སློབ་གྲྭ་སྤུས་དག་ད་ཁ་ཤས་ཅིག་ཡང་བསྐྱར་བཟོ་དགོས་ཀྱི་ཡོད་པ། ཨ་ནི་ཆབ་སྲིད་ཀྱི་ཐོག་ནས་ཞུས་པ་ཡིན་ན་དབུ་མའི་ལམ་གྱི་སྲིད་བྱུས་རྒྱུན་སྐྱོང་སྐྱོང་བའི་ཐོག་ནས་ཨ་ནི་མང་ཚོགས་ལ་གོ་རྟོགས་སྤེལ་དགོས་ཀྱི་ཡོད་པ། ཨ་ནི་ཕྱི་རྒྱལ་ལ་ཡོད་བསྡད་མཁན་གྱི་སྤུ་གུ་འདི་གའི་གས་ཅིག་བཙན་བྱོལ་ནང་གི་སློབ་གྲྭ་ཁག་ནང་ལ་བཏང་དགོས་ཀྱི་ཡོད་པ། དེ་ནང་བཞིན་བྱས་ནས་ཅིག་མི་འབོར་འཕེལ་རྒྱས་གཏོང་ཕྱོགས་སྐོར་རེད། ཨ་ནི་ཆིག་སྒྲིལ་གྱི་གོང་བུའི་ནུས་པ་མུ་མཐུད་ནས་ཉར་སྡོད་ཡ་ལ་སོགས་པ་ད་མང་པོ་ཞེ་ཅིག་འདུག་ཨ། ད་འདི་ཨ་ནི་འདི་ནང་བཞིན་བྱས་ནས་ཅིག་ཕྱི་རྒྱལ་དང་ད་རྒྱ་གར་རྒྱ་བལ་འབྲུག་གསུམ་གྱི་མི་འབོར་འདི་འདྲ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 ་ཆགས་ཀྱི་ཡོད་ཙང་ཨ་ནི་སྤྱི་འཐུས་ཀྱི་གྲངས་འབོར་འདི་གས་དེ་ཅིག་ཕྱི་རྒྱལ་ཡུལ་གྲུ་ཁག་ལ་སྤར་ཆ་དགོས་ཀྱི་ཡོད་པ། དེ་ནང་བཞིན་བྱས་ནས་ད་ཅིག་ཆོས་ལུགས་ཆོས་བརྒྱུད་ཕན་ཚུན་མཐུན་ལམ་ཡོང་བའི་ཆེད་དུ་ཨ་ནི་ལོ་རེ་རེ་ལ་ཅིག་ཚོགས་ཆེན་ཚུགས་ཡ་ལ་སོགས་པ། དེ་ནང་བཞིན་བྱས་ནས་ང་རང་ཚོས་ཅིག་བོད་པའི་གི་གཞོན་སྐྱེས་འདི་གའི་ལས་ཅིག་ཆུང་དུས་ནས་ཨ་ནི་ཅིག་ནང་པའི་ཆོས་ཅིག་ཞག་རྩི་ཡོད་པ་བཟོ་དགོས་ཡ་ལ་སོགས་པ་ད་དེ་འདྲ་མང་པོ་ཞིག་འདུག་ཨ་ལ་ནའོ། ད་འདིའི་ནང་ནས་ད་ལྟ་ཅིག་གཅིག་དང་གཉིས་བྱས་ནས་ང་ཚོས་རྡོག་སྒྲུག་བྱས་ནས། ཨ་ནི་གྲོས་ཆོད་བཞག་ཡོད་མ་རེད། གང་ཅི་ཆ་ཚང་ལོ་གལ་ཆེན་པོ་ཅིག་བརྩིས་ནས་དེ་དེ་རིང་དེ་ཚོགས་ཆུང་ག་རེ་ཟེར་རེད། ཚོགས་ཆུང་ཁག་གི་སྙན་སྒྲོན་སྙན་ཐོ་ཙམ་མ་ཡིན་པ་ཡིག་ཐོག་ནས་བསྣམས་ཕེབས་རེད། འདི་གའི་དེ་ང་ཚོས་ད་འདི་ནང་ལ་ཡང་ཆད་ལྷག་ཡོད་པ་ཡོང་གི་རེད་བ། དེ་གས་ཚང་མ་ལོག་ལ་ཨ་ནི་བཀའ་སྤྱི་གཉིས་ལྷན་འཛོམས་གནང་བའི་ཐོག་ནས་གནང་ཐུབ་པ་ག་རེ་ཡོད་རེད། མ་ཐུབ་པ་ག་རེ་ཡོད་རེད། ཨ་ནི་ལག་བསྟར་བྱས་བྱས། མ་ཐུབ་པ་དེ་ཁོ་འདི་དང་འདི་ཐུབ་ཀྱི་མི་འདུག་ཟེར་མ་ལབ་དགོས་རེད་བ། འོ་དེ་འདྲས་རེད་ལ། བོད་མི་མང་དང་རྒྱལ་བ་རིན་པོ་ཆེ་གཉིས་དེ་ལུས་དང་གྲིབ་མ་ནང་བཞིན། མགོ་དང་མཇིང་པ་ནང་བཞིན་འབྲལ་ཐབས་མེད་པ་བྱེད། དེ་ཡིན་ཙང་བོད་མི་རིགས་འདི་གས་དེ་ཇི་སྲིད་ནམ་གནས་དུ་རྒྱལ་བའི་སྐུ་ཕྲེང་ན་རིམ་དེ་ཕེབས་དགོས་ཀྱི་ཡོད་པ། དེ་འདྲའི་གི་སྐུ་ཕྲེང་ན་རིམ་ཕེབས་དགོས་ཀྱི་ཡོད་ན་ཡང་སྲིད་ངོས་འཛིན་གྱི་བརྒྱུད་ནས་ཡོང་དགོས་ཀྱི་ཡོད་རེད། དེ་འདྲ་བའི་ཡང་སྲིད་ངོས་འཛིན་དེ་རྒྱལ་བ་རིན་པོ་ཆེ་སྐུ་ཉིད་དང་རྒྱལ་བ་རིན་པོ་ཆེ་གི་ཡིག་ཚང་དགའ་ལྡན་ཕོ་བྲང་ལ་མ་གཏོགས་སུ་གང་ལ་ཡང་ཐེ་གཏོགས་བྱས་མེད་པ། རྒྱལ་ཁབ་ཡིན་ནའི་རེད། གཞུང་ཡིན་ནའི་རེད། སྒེར་ཡིན་ནའི་རེད། སྒྲིག་འཛུགས་སུ་ལ་ཡང་ཐེ་གཏོགས་བྱེད་དབང་མེད་པ། ཨ་ནི་རྒྱ་ནག་གཞུང་གིས་2007ལོ་ལ་སྤྲུལ་སྐུ་ངོས་འཛིན་བྱས་ཡ་འདིའི་ཐོག་ལ་ང་ཚོའི་གི་ངོ་རྒོལ་མཐའ་གཅིག་ཏུ་ཡོད་པ། འོ་ད་དེ་འདྲས་འདུག་བྱ་ཤེས་རེད་ན། དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ད་རེས་༸གོང་ས་མཆོག་དང་སྐུའི་ཡང་སྲིད་ཀྱི་གནད་དོན་ཐོག་སྤྱི་མོས་ཀྱི་ཐོག་ནས་གྲོས་ཆོད་བཞག་ཐུབ་པ་དེ་རྒྱལ་རབས་ལོ་རྒྱུས་དང་རྩ་དོན། དེ་བཞིན་ཆོས་ཕྱོགས་བཅས་ཕྱོགས་ཡོངས་ནས་རླབས་ཆེན་གྱི་བརྡ་ལན་ཞིག་བཏང་ཐུབ་ཡོད་ཅེས་གསུངས་སོང་། ང་ཚོའི་རྒྱལ་རབས་ལོ་རྒྱུས་ནང་ལ་ཡིན་པ་ཡིན་ནའི་རེད། རྩ་དོན་གཞི་བཞག་པའི་ཐོག་ནས་ཡིན་པ་ཡིན་ནའི་རེད། ཨ་ནི་ཆོས་ཕྱོགས་ཐོག་ནས་ཡིན་པ་ཡིན་ནའི་རེད། རླབས་ཆེན་གྱི་ང་ཚོའི་གི་བརྡ་ལན་ཞིག་ད་ལན་བཏང་ཐུབ་ཡོད་རེད། འདི་གིས་ཨ་ནི་བོད་ཕྱི་ནང་གཉིས་ཀ་ལ་ཡོད་པའི་བོད་མི་ཚོ་ལ་མཐུན་སྒྲིལ་དང་རྡོག་རྩ་གཅིག་སྒྲིལ་ཡོང་ཡ་དང་སེམས་ཤུགས་སྐྱེ་ཡ་ལ་ཏན་ཏན་རང་ཕན་ཐོགས་ཆེན་པོ་འབྱུང་གི་ཡོད་རེད། རྒྱལ་སྤྱི་སྡིངས་ཆ་ཐོག་ནས་ཡིན་པ་ཡིན་ན་ཡང་ད་ག་རེ་བྱེད་དགོས་རེད་ཞེས་བྱས། རྒྱལ་ཁབ་མང་པོ་ཅིག་གིས་དྲི་བ་བསྐུར་གྱི་ཡོད་རེད། ཁ་སང་ཞུས་པ་ནང་བཞིན་རེད། རྒྱ་ནག་གཞུང་ནས་རྒྱ་གར་གཙོས་པའི་རྒྱལ་ཁབ་ཁག་གཞན་དག་ལ་གནོན་ཤུགས་སྤྲད་ཡོང་དུས་སྐབས་ལ་ད་ལན་ང་ཚོའི་གི་སྤྱི་མོས་གཏན་ལ་ཕབ་པའི་གྲོས་ཆོད་བཞག་ཐུབ་པ་འདི་གིས་བརྡ་ལན་ཟེར་ནའི་རེད། ལམ་དང་མ་བཟུང་ནས་ལངས་ཕྱོགས་གསལ་པོ་སྟོན་ཡོང་དུས་སྐབས་ལ་རྒྱལ་ཁབ་གཞན་གཅིག་གིས་ང་རང་ཚོ་ལ་རྒྱབ་སྐྱོར་བྱེད་འདོད་ཡོད་པ་ཡིན་ན་ཡང་རྒྱབ་སྐྱོར་བྱེད་ཡག་གི་གཞི་གཅིག་གསལ་པོ་ཞེ་པོ་སྟོན་ཐུབ་པ་འདི་རླབས་ཆེན་གྱི་བྱས་རྗེས། མ་ཟད་སྲིད་སྐྱོང་མཆོག་གིས་ཐེངས་འདིའི་ཚོགས་ཆེན་ཐོག་ལྔ་དང་50འི་ལས་གཞི་དང་འབྲེལ་བའི་དགོངས་འཆར་ཕེབས་པ་ཁག་ལག་བསྟར་ཇི་ཐུབ་གནང་ངེས་དང་། མ་འོངས་པར་དགོངས་འཆར་གནང་སྐབས་ཆབ་སྲིད་དང་རྩ་དོན་ཐོག་ལ་དགོངས་པ་ཆེ་ཙམ་བཞེས་རྒྱུ་གལ་ཆེན་པོ་ཆགས་ཀྱི་འདུག་ཅེས་གསུངས་པ་དང་ཆབས་ཅིག་ལོ་རྗེས་མ་སྟེ་སྤྱི་ལོ་2020ཐམ་པའི་ལོ་དེ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཐུགས་རྗེ་ཆེ་ཞུ་རྒྱུའི་ལོར་སྲུང་བརྩི་ཞུ་རྒྱུ་ཡིན་པ་ཡོངས་གྲགས་གནང་སོང་། ༸གོང་ས་མཆོག་ལས་ལྷག་ང་ཚོ་ལ་བཀའ་དྲིན་ཆེ་མེད་ཡོང་དུས་སྐབས་ལ་བཀའ་ཤག་ནས་དེ་སྔ་གྲོས་བསྡུར་བྱུང་། གསལ་བསྒྲགས་བྱས་ཏེ་ང་ཚོའི་ཕྱོགས་གཅིག་ནས་སྤྱི་ཟླ་12པའི་ཚེས་10བཀའ་ཤག་གི་གསུང་བཤད་ནང་ལ་གསལ་བསྒྲགས་བྱས་ན་ཞེས་བྱས་ང་ཚོ་འདུག་ཐག་ཆོད་བསྡད་ཡོད་དེ། ད་ལན་ད་དམིགས་བསལ་ཚོགས་ཆེན་ནང་ལ་ཨ་ཡོད་ནང་གི་ད་ཡོད་ས་གནས་ནས་འགན་འཁུར་གནང་མཁན་མང་ཆེ་ཕེབས་ཡོད་ཙང་ད་ལན་ང་ཚོས་གསལ་བསྒྲགས་ཞུས་ནས་འགྲིག་ས་རེད། འདི་གང་ཡིན་ཟེར་ན་མཇུག་མ་ལོ་འདི་གོང་ས་མཆོག་ལ་བཀའ་དྲིན་རྗེས་དྲན་ལོ་ཞེས་བྱས་སྲུང་བརྩི་ཞུ་ཡ་ཡིན། Thank you Dalai Lama ཞེས་བྱས་སྲུང་བརྩི་ཞུ་ཡ་ཡིན། ངའི་མིང་ལ་ཚེ་རིང་རྣམ་རྒྱལ་ལབ་ཀྱི་ཡོད། ང་ཨོ་སི་ཀྲི་ཡ་བོད་རིགས་ཚོགས་པའི་ཚོགས་གཙོ་ཡིན། དེ་རིང་འདི་སྤྱི་ཟླ་10པའི་ཏ་རིག་3ནས་5བར་དུ་ཚོགས་འདུ་དེའི་ཐོག་ལ་ནི་མང་མོས་ཀྱི་ད་ཚང་མའི་དོན་དག་གཉིས་ཀའི་ཐོག་ལ་ནི་སྤྱི་མཉམ་རང་སྤྱི་པའི་རང་གི་དེ་དོན་དག་ཐོག་གི་དེ་ཚོགས་འདུ་འདི་ལ་དཔེ་མི་སྲིད་གྲོས་བསྡུར་ཡག་པོ་དང་ནི་ཐག་ཆོད་པོ་ཞེ་པོ་བྱུང་སོང་། ཡག་པོ་བྱུང་སོང་བསམ་གྱི་འདུག་ག་རེ་ཟེར་ན་གོ་སྒྲིག་གནང་སྟངས་རེད། ད་ག་ནང་བཞིན་མི་མང་ཅིག་ཚོགས་ཆུང་བཟོས་གནང་དེའི་གཞུག་གུ་ལ་ཨ་ནི་ཚོགས་ཆུང་གི་ནང་ནས་མི་སོ་སོའི་གི་བསམ་ཚུལ་ཚང་མ་བསྒྲུགས། ཨ་ནི་དེའི་གཞུག་གུ་ལ་ཡང་བསྐྱར་ཅིག་ཡག་པོ་བྱས་ནས་ཅིག་གྲ་འགྲིག་པོ་འདྲ་བོ་ཅིག་བྱུང་བ་འདྲ་བོ་ཅིག་བྱས་སོང་། སྤྱིར་བཏང་ང་འདི་འདྲའི་ཚོགས་ཆེན་འདི་འདྲ་ལ་བཅར་བ་དང་པོ་ཡིན། དེ་བྱེད་དུས་ང་ཡག་པོ་འདྲ་བོ་ཞིག་མཐོང་སོང་བསམ་སོང་ར། སེམས་པ་ནང་ལ་ཡོད་པ་ལས་ལྷག་ཡག་པོ་བྱུང་སོང་བསམ་གྱི་འདུག་སྤྱིར་བཏང་ནས་ད་ཚོགས་བཅར་སིམ་ལ་ངོས་ནས་ད་ལྟ་ས་གནས་འཐུས་ཚོགས་ངོས་ནས་ཡིན། མིང་ལ་དཔལ་ལྡན་དོན་གྲུབ་ཡིན། ཨ་ནི་ད་ད་ལྟ་ཚོགས་ཆེན་གསུམ་པ་དང་འབྲེལ་བའི་ཐོག་ནས་གནས་ཚུལ་ཞུ་ཕྱོགས་ཐོག་ལ་བལྟས་པ་ན། ང་རང་ཚོ་ཚོགས་བཅར་ཡིན་པའི་ཆ་ནས་དེ་ལ་ཡང་ངོ་བཅར་ཞུ་བའི་སྐབས་ལ་ཡང་ཚོགས་འདུ་ཚོགས་ཞུགས་རིང་ལ་ཡང་ཚགས་ཚུད་པོ་ཞེ་དྲག་བྱུང་། ཚོགས་ཆུང་10ལ་ཡང་བགོས་བྱས་ཚོགས་ཆུང་རེ་ལ་ཡང་མི་ངོ་30དང་33བར་ལ་ཡང་ཆ་བགོས་བྱས་པ་གཞིར་བཟུང་གི་ནང་ཁུལ་ལ་ཡང་བཀའ་མོལ་གནང་སྟངས། ནང་ཁུལ་ལ་ས་གནས་ས་ཐོག་གི་བསམ་ཚུལ་བསྡུ་ལེན་བྱེད་སྟངས། ལྷག་པར་དུ་ད་ལྟ་གྲོས་གཞི་གཉིས་ལ་དཔག་པའི་གྲོས་གཞི་དང་པོ་དང་གཉིས་པ་གཉིས་ཀ་ལ་ཡང་བསམ་ཚུལ་བསྡུ་ལེན་དེ་དཔེ་མི་སྲིད་ཚགས་ཚུད་པོ་བྱུང་སོང་བསམ་བསམ་བྱུང་། ཁ་སང་དབུ་འབྱེད་ཉིན་མོ་ཕྱི་ཚེས་3ཉིན་མོ་ལ་ཡ། དབུ་འབྱེད་ཉིན་མོ་སྐབས་ལ་ཡ་སྲིད་སྐྱོང་མཆོག་ནས་གསུང་སྟངས་བྱས་པ་ན། ད་དེ་སྔ་གི་ཚོགས་ཆེན་དང་པོ་དང་ཚོགས་ཆེན་གཉིས་པ་ལ་ཡ། ད་ཚོགས་བཅར་འདི་ནང་བཞིན་བྱུང་རེད། ཚོགས་འདུ་འདི་ནང་བཞིན་ཚོགས་ཡོད་རེད། འདིའི་སྐབས་ལ་ཡ་བསམ་ཚུལ་བསྡུ་ལེན་འདི་བྱུང་བ། ཚོགས་ཆེན་དང་པོ་སྐབས་ལ་ཡ་བསམ་ཚུལ་བསྡུ་ལེན་བྱས་པ་དེ་91རེད། གཉིས་པ་ཐོག་ལ་ཡ་བསམ་ཚུལ་བསྡུ་ལེན་བྱས་པ་དེ་ཡིག་ཐོག་ལ་འཁོད་པ་གཞིར་བཟུང་198རེད། དེ་གཉིས་ཀ་གི་གཞི་རྩའི་ཐོག་རྩིས་ལ་བཞག་པའི་ཐོག་ནས་ཨ་ནི། ད་ལྟ་ཁ་སང་དབུ་འབྱེད་ཉིན་མོ་ལ་ཡ་སྲིད་སྐྱོང་མཆོག་གིས་གསུང་སྟངས་དང་འགྲེལ་བརྗོད་གནང་སྟངས་འདི་ང་རང་ཚོ་ཚོགས་བཅར་ཡིན་པའི་ཆ་ནས་བལྟས་པ་ཡིན་ན་འདོད་བློ་ཁེངས་པ་བྱུང་ཟེར་ཏེ། ཡིན་ན་ཡང་སྒང་ནས་མར་གསུང་སྟངས་གཙོ་བོ་ག་རེ་གསུངས་པ་རེད་ཟེར་ན། 90%་ལ་དཔག་པའི་ང་རང་ཚོ་ཚད་ལོངས་བྱས་ཕྱག་ལས་མཇུག་སྐྱོང་ཡག་པོ་གནང་ཡོད། ཡིན་ན་ཡང་90%་འདི་ཏག་ཏག་ཕྱག་ལས་གནང་སྟངས་དེ་ག་འདྲ་གནང་ཡོད་མེད་འདིའི་ཐོག་ལ་ཡ་རྩད་ཞིབ་སུས་གནང་གི་ཡོད་མེད་འདི་ང་ཚོ་ཚོགས་བཅར་ཡིན་པའི་ཆ་ནས་བསམ་ཚུལ་ཞིག་རེད། ལྷག་པར་དུ་90%་ལོངས་པ་ཡིན་ན་ཡང་10%་འདི་ད་ཕྱག་ལས་གནང་རྒྱུ་བསྡད་པ་དང་། འདི་10%་འདི་ག་རེ་ག་རེ་སྒང་ལ་ཡ་10%་ཕྱག་ལས་གནང་རྒྱུ་བསྡད་པ་རེད། འདི་ཡང་རྩད་ཞིབ་བྱེད་དགོས་གནས་ཚུལ་ཞིག་རེད་བ། དེ་ག་ནང་བཞིན་ད་ང་རང་ཚོ་བསམ་ཚུལ་91%་དང་བསམ་ཚུལ་གྲངས་99་དང་གྲངས་198་ཀྱི་གནས་ཚུལ་འདི་དང་འབྲེལ་ནས་ད་ད་ལྟ་ཚོགས་ཆེན་གསུམ་པ་ཐོག་ལ་ཡ་དམིགས་བསལ་བསམ་ཚུལ་བཏོན་ཡ་གང་ཡོད་ན་དེ་འདྲ་གི་སོ་སོའི་ངོས་ནས་དོགས་འདྲི་ཙམ་རེད་མ་གཏོགས། ད་91་དང་198་ལ་ཡ་འཐེན་བྱས་གནས་ཚུལ་ཅིག་ཡང་དུས་ཚོད་དང་འཚམ་པ་གཞིར་བཟུང་གིས་ཡང་ཕྱག་ལས་གནང་རྒྱུ་བསྡད་པ་ཡིན་ན་གནས་ཚུལ་ཁག་རེད་མ་གཏོགས། གཞན་དག་ཧི་མ་ལའི་རི་རྒྱུད་དང་ཨེ་ཤེ་ཡ་དང་གླིང་ཆེན་པོ་བདུན་དང་མཉམ་འབྲེལ་རྒྱལ་ཚོགས་དང་འདི་རིགས་ཚང་མ་གནས་ཚུལ་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་རེད། ད་འདི་དང་འབྲེལ་བའི་གནས་ཚུལ་དེ་འདྲ་ཅིག་བྱུང་བསམ་སོང་བྱུང་། ངའི་མིང་མཁྱེན་རབ་ཆོས་འཕེལ་ཡིན། ཨ་ནི་ང་ས་གནས་སྦར་སེ་ལོ་ན་སི་པེན་ནས་ཡིན། ལགས་སོ། ཨ་ནི་ད་རེས་དམིགས་བསལ་ཚོགས་ཆེན་འདི་རྩ་བའི་ཞུས་པ་ཡིན་ན་ཚང་མ་ཡག་ཐག་ཆོད་ཚགས་ཚུད་པོ་དང་ཡག་པོ་ཐག་ཆོད་བྱུང་སོང་། ད་ཡིན་ནའི་མི་ལ་དེ་ག་དུས་ཡིན་ནའི་གཅིག་མ་འགྲིག་པ་གཅིག་ཡོད་པ་ཡིན་དུས་100%་འགྲིག་སོང་ལབ་ནས་ཞུ་ཐུབ་མི་འདུག་ཨ་ནི་འདི་སྐབས་སུ་ད་ངས་ཀྱི་ང་རང་གི་འདོད་བློ་མ་ཁེངས་པའི་གི་དོན་དག་གཉིས་ཡོད། ཨ་ནི་དོན་དག་གཅིག་དེ་ག་རེ་ཡིན་ཞུས་པ་ཡིན་ན། ད་རེས་འདི་ལ་ཡ་སྐྱབས་མགོན་རིན་པོ་ཆེ་གི་ཡང་སྲིད་སྐོར་དེ་ཡིན། སྙན་ཐོ་ལྗགས་ཀློག་གནང་སོང་སྤྱི་འཐུས་ཚོགས་གཙོ་གིས། འདིའི་ནང་ལོགས་ལ་འོ་དེ་ལ་ག་རེ་བཀོད་གནང་འདུག་ཞུས་པ་ཡིན་ན། སྐྱབས་མགོན་རིན་པོ་ཆེ་གི་ཡང་སྲིད་འདི་སྐྱབས་མགོན་རིན་པོ་ཆེ་དང་དགའ་ལྡན་ཕོ་བྲང་ཁོ་ན་ལ་ལབ་ཡ་གི་ཁོ་ནའི་ཚིག་འདི། ཨ་ནི་ང་དེ་ཞེ་འགྲིག་མ་སོང་། དེའི་སྒང་ལ་ཡང་ང་ཚོའི་ནམ་གྲོས་ཆོད་ནང་ལོགས་ལ་ཚོགས་འདུ་ཚོགས་དུས་སྐབས་སུ་སྐྱབས་མགོན་རིན་པོ་ཆེ་སྐུ་ན་ཨ་ནི་དགའ་ལྡན་ཕོ་བྲང་དེ་ག་ནང་བཞིན་ཆོས་བརྒྱུད་ཆེན་པོ་བཞིའི་བླ་ཆེན་བོན་དང་བཅས་པ་འདི་མཉམ་དུ་ཚུད་དགོས་འདུག་དེ་འདྲས་ཀྱི་ང་ཚོའི་གི་དགོངས་འཆར་ཅིག་ཕུལ་ཡོད་རེད། གཉིས་པ་དེ་ད་ལྟ་ང་ཚོ་50་དེ་སྐོར་གྱི་གྲོས་གཞི་དེ་ད་ང་ཚོ་ད་སང་ཉིན་གནངས་ཉིན་ཕར་ལོག་འགྲོ་མཁན་དེ་འདྲས་མང་པོ་ཡོད་རེད། ཕྱོགས་མཐའ་ཁག་ནས་ཕེབས་པ་དེ་ཚོ་ད་ང་ཚོ་ཕར་འགྲོ་དུས་སྐབས་སུ་མི་མང་ལ་ཡར་སྟོན་ཡག་གི་གྲུབ་འབྲས་འདི་བྱུང་སོང་ལབ་ནས་སྟོན་ཡག་གི་ད་ཤོག་གུ་ཅིག་ཡང་ང་ཚོར་མེད་དུས་སྐབས་སུ་ད་ང་ཚོ་ཕར་འགྲོ་དུས་སྐབས་སུ་ལག་པ་སྟོང་པ་བྱས་ནས་འགྲོ་དགོས་ཀྱི་རེད། འདི་འདུག་སྐབས་སུ་མི་མང་གིས་ཕར་ནས་དྲི་བ་དྲིས་སྲིད་པ་རེད། ཁྱེད་རང་ཚོ་ག་འདྲས་བྱུང་སོང་། 50་ག་འདྲས་བྱུང་སོང་། འདི་འདུག་སྐབས་སུ་དེ་ལ་ཡང་བཀའ་ཤག་གི་དང་བཀའ་སྤྱི་གཉིས་ཀྱི་ཐོག་ནས་ལྷན་བསྡུར་གྱི་གནང་ནས་གྲོས་ཆོད་དེ་བཞག་གནང་གི་རེད་གསུང་གི་འདུག་དེ་ལ་ཡང་བདུན་ཕྲག་གཅིག་འགོར་སྲིད་པ་རེད། ཟླ་བ་གཅིག་ཡང་འགོར་སྲིད་པ་རེད། དེ་ཡིན་དུས་སྐབས་སུ་ད་ཟླ་བ་གཅིག་དེ་འདྲའི་བར་དུ་ལ་ང་ཚོའི་མི་མང་ལ་ཡང་ལྗགས་ལན་དེ་འདྲ་དམིགས་བསལ་གང་ཡང་ཕུལ་ཐུབ་ཡ་ཡོད་མ་རེད། རྒྱུ་མཚན་དེ་ག་རང་གཉིས་ཡིན། ཐུགས་རྗེ་ཆེ།